ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་ད་ལྟའི་ཆར་ལ་ཡ་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་རྟེན་གཞི་བྱས་པའི་ནོར་བུ་གླིང་ག་བྱིས་བཅོལ་ཁང་ལ་ཡ་སླེབས་བསྡད་ཡོད། དེ་རིང་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་རྒྱལ་ཡུམ་ཆེན་མོའི་སྐུ་ཡི་འཁྲུངས་སྐར་དང་བསྟུན་ནས། ཕ་མའི་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན། དེ་རིང་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་གསུང་འཕྲིན་ཞིག་བསྩལ་བའི་ནང་དུ། བུ་ཕྲུག་རྣམས་ཀྱི་འཚར་ལོངས་ཀྱི་བརྒྱུད་རིམ་དང་འཕྲོད་བསྟེན། ད་ག་ནང་བཞིན་སློབ་གསོ་སོགས་ཀྱི་ཐད་ལ་ཡང་ཕ་མ་རྣམས་ཀྱིས་རྐང་འགན་བཞེས་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་སྐོར་སོགས་གསུངས་འདུག། ད་ག་ནང་བཞིན་དེ་རིང་འདི་ག་བོད་ཀྱི་དུས་བབ་གསར་ཁང་གིས་ཕ་མའི་ཉིན་མོ་དང་འབྲེལ་ནས་ལས་རིམ་ཞིག་རྒྱང་སྲིང་ཞུས་པ་ཅིག་གཤམ་ལ་གཟིགས་རོགས་གནང་། ཕ་མ་གི་ཉིན་མོ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ར། ད་ང་ཚོ་རྒྱལ་ཡུམ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་ནས་བོད་རིགས་ཕ་མ་ཉིན་མོ་སྲུང་བརྩི་ད་ད་རེས་ཞུ་ཡོད་དུས། དམིགས་བསལ་གྱི་ཕ་མ་གི་ཉིན་མོ་དེ་ང་རང་སྒེར་གྱི་ཐོག་ནས་དཔེ་གལ་ཆེན་པོ་མཐོང་གི་འདུག་ར། ང་ཆ་བཞག་ན་སྤུ་གུ་ང་རང་ལ་བཞི་ཡོད་ར། ཨ་ནི་སྤུ་གུ་བཞི་དུས་ཡོད་དུས་སྒང་ལ་ཆུང་ཤོས་དེ་ལོ་10་བྱས། དེ་ལས་སྤུ་གུ་རྒན་པ་ཆ་ཚང་གི་ཞོགས་པ་ནས་ཁོ་རང་ཚོ་གི་ཁ་པར་མཐུད་ཐུབ་པའི་ཐབས་ཤེས་བྱེད་ཀྱི་འདུག། ཨ་ནི་ཕ་མ་ཉིན་མོ་བཀྲ་ཤིས་བདེ་ལེགས་དེ་འདྲ་བྱས་མེད་ན་ཕ་མ་དགའ་ཚོར་ཡོང་གི་འདུག། སྤུ་གུ་ཡིན་ན་གི་ཕ་མ་ལ་འབྲེལ་ལམ་དེ་ཡོད་པ་བྱས། ཕ་མའི་ངོས་ནས་ཨོ་ང་གཅིག་འདོད་པ་ཁེངས་པ་འདྲ་བོ་གཅིག་འདུག། དེ་གལ་ཆེན་པོ་མཐོང་གི་འདུག། ཡིན་ནའི་སྤུ་གུ་རྒན་པ་ད་འཛིན་གྲྭ་དང་པོ་ཡོད་དམ་འདྲ་བོ་ཡིན་ན་སྤུ་གུ་སོ་སོ་གི་ཕ་མ་ཉིན་མོ་སང་ཉིན་ཡིན་ནོ། རི་མོ་ཡིན་ན་གཅིག་བྲིས། ཨ་ནི་ཕ་མ་ལ་གཅིག་དེ་འདྲའི་སོ་སོ་གི་དགའ་ཚོར་སྟོན་ཡ་ཞིག་འདུག། དེ་འདྲའི་དང་ཨ་ནི་ཕ་མ་ཡིན་ན་གི་བྱིས་པའི་ཉིན་མོ་དེ་དཔེ་གལ་ཆེན་པོ་སྟོན། ཨ་ནི་གཅིག་སྤུ་གུ་ལ་ག་རེ་ཡིན་ན་ད་ང་ཚོ་གི་སྤྲི་གོར་གཏུབ་དགོས་ཡིན་ན་ཆུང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 ་སྟབས་བསྟུན་ཡ་བྱས་ཡོད་ན་ནང་མི་མཉམ་དུ་དེ་འདྲ་བྱས་དེ་དཔེ་གལ་ཆེན་པོ་འདུག། སྤྱིར་བཏང་སློབ་གྲྭ་གཅིག་ཆ་བཞག་ཡོད་ཞུ་ན། དགེ་རྒན་བྱས་ཕ་མ་བྱས་སྤུ་གུ་གསུམ་ཆ་གི་འབྲེལ་ལམ་དེ་དཔེ་མི་སྲིད་ཡག་པོ་ཡོང་ཡ་དེ་གལ་ཆེན་པོ་རེད་ཤག། དེ་ཡོད་ན་སློབ་གྲྭ་ཚགས་ཚུད་པོ་དང་ཧང་སང་ཡག་པོ་ཡོང་གི་འདུག། དེ་རིང་ཡང་ད་རྒྱལ་ཡུམ་ཆེན་མོ་གཙོས་པའི་ད་ཕ་མའི་ཉིན་མོ་ཅིག་སྲུང་བརྩི་ཞུ་བ་ར། ལགས་སོ། ཨ་ནི་དེ་ཡིན་ཙང་ད་ང་རང་ཡང་ཕ་མ་ཅིག་ངོ་བོ་ཟེར་བྱས་ར། ཕ་མ་གི་ཉིན་མོ་སྲུང་བརྩི་བྱས་དེ་དཔེ་གལ་ཆེན་པོ་མཐོང་གི་འདུག། ཁ་ཅིག་ན་བུ་ཕྲུག་དེ་ག་དུས་ཚོད་གསོ་སྐྱོང་བྱེད་ཀྱི་ཡོད། ག་འདྲ་ཞིག་ཐོན་གྱི་ཡོད་མེད་དེ། བརྒྱ་ཆ་100་ནས་ཕལ་ཆེར་90་དེ་ཕ་མ་གི་ལག་ལ་འདུག་བསམ་འདུག་ངེད་རང་། འོ་དེ་འདྲ་སོང་ཙང་ད་ཕ་མ་ཉིན་མོ་དེ་ཕ་མ་ལ་ཆེ་མཐོང་རང་བྱེད་ནི་རེད་ད། ཕ་མ་ལ་ཕར་ཆེ་མཐོང་སྤྲད་པ་ཡིན་ན་ཚུར་སྤུ་གུ་སྒང་ལ་བབས་ཀྱི་ར། འོ་དེ་ཆུང་ས་ནས་ཡ་ང་ཚོ་སེམས་དགོས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག། ཡང་རེ་འགས་སྤུ་གུ་རང་གལ་ཆེན་པོ་བརྩིས། ཕ་མ་དེ་བས་དེ་ཅིག་མེད་སྣང་མེད་ར་ཤོར་འགྲོ་ཡ་ཅིག་མེད། ཨ་འདྲས་ར་ཅིག་ད་ཕ་མའི་ཐུང་ག་རེ་ཉིན་མོ་སྲུང་བརྩི་བྱས་དེ་གལ་ཆེན་པོ་ར་ཅིག་མཐོང་གི་འདུག། དེ་རིང་གི་ཉིན་མོ་དེ་ཕ་མའི་དུས་ཆེན་ཡིན་པ་སོང་ཙང་ཕ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ལ་མཚོན་པ་ཡིན་ན་ཕ་མ་གཉིས་བོད་ལ་ཡོད་རེད། ཨ་ནི་ཕ་མ་དཔེ་བཀའ་དྲིན་ཆེན་པོ་རེད་ཤག་ར། ད་ལྟ་ཆ་ལ་ཡིན་ན་ཕ་མ་བཀའ་དྲིན་ཆེན་པོ་ཡིན་པ་ཚོར་བ་ཡིན་ནའི་ལས་ཕ་མ་ལ་ད་བཀའ་དྲིན་གསོ་ཡ་དང་ད་ཅིག་ཡོད་ར་གུས་ཞབས་བྱེད་ཡ་ད་དེ་འདྲའི་གོ་སྐབས་ད་རག་ཡོད་མ་རེད། དེ་ཡིན་ན་ད་སོ་སོ་ཕ་མ་ཅིག་ཆགས་པའི་ཆ་རེད་བ། ཨ་ནི་སྤུ་གུ་ཡོད་དུས་སྤུ་གུ་ལ་དེ་དཔེ་དཀའ་ལས་འདུག། གསོ་སྐྱོང་བྱས་རེད་སྤུ་གུ་ད། གྲོད་ཁོག་ལ་སྤུ་གུ་ཆགས་པ་ནས་བྱས་ནས་ད་སེམས་ཁྲལ་དང་སྤུ་གུ་ལ་དཔེ་དཀའ་ལས་འདུག་ར། སྤུ་གུ་བདེ་བོ་ཅིག་ཡོད་པ་ཡིན་ནའི་ལས་ད་ཕ་མ་ཡང་སྤུ་གུ་དེ་མ་འོངས་པ་ག་འདྲ་ཞིག་ཡོང་གི་ན་འདི་མ་ཐང་མ་ཡོང་གི་ན་སོ་སོས་བྱམས་སྐྱོང་བྱེད་ཐུབ་ཡོད་ན་མེད་ན། ཡང་སྤུ་གུ་དེ་ཏོག་ཙམ་ན་བ་ཡིན་ན་དེ་ཡིན་པ་ར། ཨ་ནི་དཔེ་སེམས་ཁྲལ་འདུག་ར། ཨ་ནི་གསོ་སྐྱོང་བྱེད་ཡ་ཁོ་རང་དཔེ་སེམས་ཁྲལ་དང་དཀའ་ལས་དཔེ་རྒྱག་དགོས་འདུག། ཨ་ནི་སྤུ་གུ་དེ་ན་མ་འཇགས་འགྲོ་ཡིན་ན་ཕ་མ་ལ་ཚེ་ལ་མཚན་ཕྱེད་ཀ་འདྲ་བོ་ད་གཉིད་ཁུག་ཡ་རག་གི་མི་འདུག། ཨ་ནི་འོ་མ་སྤྲད་ཐེངས་མ་བཞི་ལྔ་ལངས་དགོས་འདུག། ཆབ་གདང་བརྗེ་དགོས་འདུག། དེ་ནས་ལམ་སང་སྤུ་གུ་གཉིད་ཁུག་ཡ་མི་འདུག། ཨ་ནི་སྤུ་གུ་གཉིད་ཁུག་བར་དུ་སོ་སོ་ཉལ་ཡ་ཡོད་མ་ར། དེ་འདྲ་སོང་ཙང་ཕ་མ་ལ་དེ་དཔེ་བཀའ་དྲིན་ཆེན་པོ་རེད་ཤག་སོ་སོ་ལ་མཚོན་ན། ད་ང་རང་ཡིན་ན་ཕ་མ་དཔེ་བཀའ་དྲིན་ཆེན་པོ་ཡིན་པ། སྤུ་གུ་སོ་སོ་ལ་སྤུ་གུ་བྱུང་ནས་བྱས་ནས་མང་ང་ཚོར་སོང་ར། ཡིན་ན་ཡང་ད་ལྟ་ཆ་ལ་ཕ་མ་ལ་འདྲ་ཞབས་ཕྱི་ཞུ་ཡ་འདྲ་མེད་དུས། ད་དེ་ན་ས་ཕྱོགས་གང་ས་ལ་ཡོད་པའི་སོ་སོ་ཕ་མ་ཡོད་མཁན་ཚོ་སོ་སོ་ཕ་མ་ལ་དཔེ་དེ་གུས་ཞབས་དང་ད་ཕ་མ་བཀའ་དྲིན་བསམ་ནས་སོ་སོ་ཞེ་པོ་ཞབས་ཕྱི་ཞུ་མ་ཐུབ་ནས་སོ་སོ་ནམ་རྒྱུན་དུ་བྱེད་ཀྱི་ལས་དེ་དཔེ་ཡ་རབས་ཚུལ་ལྡན་མི་བཟང་པོ་ཅིག་བྱེད་ཐུབ་ན་དཔེ་ཕ་མ་གི་ད་ང་ཚོ་སྤུ་གུ་ཆུང་དུས་ནས་མ་འོངས་པ་སྤུ་གུ་ག་འདྲ་ཆགས་ཡོང་བསམ་པའི་སེམས་ཁྲལ་འདུག། འོ་འདྲ་སོང་ཙང་སོ་སོའི་ཕ་མ་ལ་ཞེ་པོ་གུས་ཞབས་བྱེད་མ་ཐུབ་ཐག་རིང་པོ་ཡོད་པ་ཡིན་ནའི་སོ་སོ་གི་ནམ་རྒྱུན་གྱི་རྒྱུན་ལྡན་གྱི་ལས་ཀ་དེ་ཡག་པོ་ཅིག་བྱེད། སོ་སོ་མི་བཟང་པོ་ཞིག་བྱས་པ་ཡིན་ན་དེ་ཕ་མའི་གུས་ཞབས་དང་ཁ་ལ་ཕ་མའི་བཀའ་དྲིན་མཚོན་ཐུབ་ཀྱི་རེད་བསམ་གྱི་འདུག། ད་ཞེ་པོ་ཅིག་རྦད་དེ་ཕ་མའི་ཉིན་མོ་རེད་ལབ་ནས་རྦད་དེ་ལེགས་སྐྱེས་ཕུལ་དགོས་འདྲ་གལ་ཡོད་མ་རེད་ར། ཁྱོད་ཕ་མའི་ཉིན་མོ་རེད་ལབ་ནས་རྦད་དེ་རྔན་པ་རེ་ཅིག་རྡོག་རྡོག་ཆེན་པོ་ཅིག་ཉོས་བྱས་སྤྲད་དགོས་དང་ཨ་འདྲ་གལ་ཡོད་མ་རེད། ད་གཙོ་བོ་དེ་ཕ་མ་དེ་ཚོ་ལ་ག་རེ་ལབ་དགོས་ད། ག་རེ། ད་ཐུགས་རྗེ་ལེགས་འབུལ་གྱི་ཅིག་ཚིག་སྐམ་པོ་ཅིག་སྤྲད་ནས་འགྲིག་གི་རེད་ད། ཐུགས་རྗེ་གནང་ཟེར་ར། ཁྱེད་ཚོ་གི་ད་ད་ལྟ་བར་དུ་བུ་དང་གང་གི་ཆེད་དུ་ཡིན་ནའི་དཀའ་ངལ་སྐྱེ་འདུག། དཀའ་ལས་སྐྱེ་འདུག་ར། དཀའ་ལས་བརྒྱབ་སོང་ཟེར། ཨ་འདྲ་ཅིག་ད་ཚིག་ཆུང་ཆུང་ཅིག་གིས་གོ་ཐུབ་ཡོང་སྲིད་ཀྱི་རེད་མ་གཞི། ངའི་སེམས་པ་ལ་ར། དཔེ་དེ་རྡོག་རྡོག་ཆེན་པོ་བྱེད་མཁན་བྱས་དེ་གས་སྤྲད་ནས་ཁྱེད་ཞེ་པོ་ཞེ་པོ་དེ་ཡོང་གི་མ་རེད་བསམ་གི་འདུག་ང་རང་ཚོར་སྣང་རེད། ད་ཡང་རེ་འགས་ཡང་འདྲ་ཅིག་ཡོང་སྲིད་ར་ཡ། ང་རང་འགྲོ་ཅིག་ཡིན་ན་རེད་ད། ད་ཁོ་ཆེན་པོ་ཅིག་རྡོག་རྡོག་ཉོས་ནས་ཕ་མའི་ཉིན་མོ་ལ་ད་ལེགས་སྐྱེས་སུ་ཕུལ་བ་ཡིན་ན་ཡང་ཞེ་དྲག་དེ་དགའ་བོ་མེད་ར། ད་ཁོ་ཚིག་སྐམ་པོ་ཅིག་ཐུགས་རྗེ་གནང་རྒན་ལགས་ཁྱེད་ཚོ་ད་རྒན་ལགས་ཡིན་ན་ད་ཕ་མ་ཡིན་ན་དཀའ་ལས་བརྒྱབ་སོང་ར་ཡ། ཨ་འདྲ་སེ་ཅིག་ཞུས་པ་ཡིན་ན་ཡག་པོ་འདུག་བསམ། སྤྱིར་བཏང་ད་དེ་རིང་ཉིན་མོ་དེ་ཕ་མའི་དུས་ཆེན་རེད། སོ་སོ་ཕ་མ་ལ་སོ་སོ་གང་ཆེད་དུ་བཀྲ་ཤིས་བདེ་ལེགས་འདྲ་བོ་ཞུས། ཕ་མ་ཐུག་ཕ་མ་ལ་ཁ་བཏགས་ཅིག་ལས་མེད་ནས་གཡོག་ཅིག་རྟེན་འབྲེལ་འདྲ་བོ་བྱེད་དགོས་ཡ་རེད། ད་ང་ཚོ་དེ་འདྲ་མེད་པ་སོང་ཙང་ད་ད་རིང་ཉིན་མོ་གཅིག་པོ་མ་ཡིན་པ་ད་རིང་ཉིན་མོ་འདི་ནས་དྲན་གསོ་འདྲ་བོ་ཅིག་སོ་སོ་སེམས་པ་ནང་ལ་དྲན་པ་འདྲ་བོ་ཅིག་གསོས་ནས་ད་རིང་ཉིན་མོ་ནས་བྱས་བྱས་ཨ་ནི་ཕ་མས་ད་ནམ་རྒྱུན་གྱི་བསླབ་བྱ་གནང་བསྡད་རྒྱུ་རེད། ད་ཕ་མ་གི་ནམ་རྒྱུན་ཅིག་ཕ་མ་རྒན་གོག་འདུག་པ་མཐོང་བསྡད་ཡོད། ད་དེ་ཚོ་སོ་སོ་ཕ་མ་དང་ད་གཅིག་མཚུངས་ཡིན་བསམ་པ་བྱས་ནས་དེ་ཚོའི་བཀའ་སློབ་དེ་ཚོ་ཉན་ནས་ཨ་ནི་ནམ་རྒྱུན་དུ་ནས་སོ་སོ་མི་བཟང་པོ་ཞིག་བྱེད་ཐུབ་ན་བསམ་གི་འདུག་ང་རང་འདྲ་བོ་ཡིན་ན་རེད་ད། ད་ཕ་མ་གཉིས་ཀྱི་འཚར་ལོངས་ཀྱི་འོག་ནས་ད་ད་ལྟ་འཛམ་གླིང་འདི་སྒང་ལ་ད་ཨེ་འདྲ་རུ་ཞིག་སླེབས་པ་རེད་ར་ཡ། ཡག་སྡུག་ལ་མ་ལྟོས་པ་ཞིག་མི་དེ་ཅིག་ཅིག་ད་ཁོང་ཚོ་བཟོས་ཡོད་རེད། ད་དེ་ལ་བརྟེན་ནས་ཁ་ལོ་རེད་ན། ཕ་མ་གཉིས་ཀ་ར་ད་མཉམ་རུབ་ཀྱིས་ང་རྦད་དེ་ཆེན་པོ་ཆགས་ཆགས་བར་སོ་བསྐྱངས་ཡོད་རེད་ལབ་ན་དེ་འདྲ་ཡོད་མ་རེད། ང་ཕ་མ་ཨ་མ་གིས་མང་ང་བསྐྱངས་ཡོད་རེད། པཱ་ལགས་ནི་ང་རང་ཆུང་ཆུང་ནས་གྲོངས་ཚར་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཨ་མ་གིས་དཔེ་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོད་རེད། ད་ཕ་མ་གཅིག་སྒང་ལ་བབས་དུས་ཤུགས་ཆེན་པོ་ཅིག་བབས་ཀྱི་ར། ཕ་མ་གཉིས་ཡོད་ན་མཉམ་རུབ་ཀྱི་ལས་ཀ་དེ་ཡག་པོ་ཡོད་ར། ག་རེ་ཡིན་ན་དཀའ་ལས་རྒྱག་ཡ་ལ། ཕ་མ་གཅིག་གིས་སྐྱོང་དགོས་དུས་ག་བ་ལ་ཡིན་ན་བསམ་བློ་བཏང་དགོས་ར། བུ་ད་དེ་བ་ཡིན་ན་བུ་གཅིག་དང་གཉིས་སྐད་ཅིག་སྐད་ཆ་རེད། བོད་དུ་བ་ཡིན་ན་བུ་ག་ཚོད་སྐྱེས་རེད། དགུ་10་འདྲ་སྐྱེས་ར། དེ་དུས་ཀྱི་ཕ་མ་གི་སེམས་ཁྲལ་འཁྱེར་བ་ར། ད་ང་རང་ཡིན་ན་ཨ་མ་ལ་རེད་ད། ང་རང་བུ་ཕྲུག་ཅིག་ཡིན་པའི་ཆ་ནས་ཡང་ཨ་མ་ལ་ཕ་ཅིག་ཅིག་ལེགས་སྐྱེས་དེ་ག་འདྲ་ཅིག་ཕུལ་སྙིང་བྲོད་འདུག་ལབ་ན་དུག་ལོག་ས་སུབ་སུབ་ཅིག་ཡོད་པ་ཅིག་དང་ད། ཁ་ལག་ཞིམ་པ་ཅིག་ལས་མ་ན་སྤྲད། ཨ་ནི་ཨ་མ་ལ་ཕ་ཁ་ལོ་ག་ཐུགས་རྗེ་གནང་། ད་ཨ་མ་ཁྱོད་ཀྱིས་འདྲ་སེ་བཀའ་དྲིན་གྱིས་ངེད་ཚོ་ད་འདྲ་ཅིག་མི་ཡུལ་ལ་ཕེབས་སླེབས་ཐུབ་པ་དེ་ཡང་བཀའ་དྲིན་ཆེན་པོ་ཡིན་ལབ་འདི་ཞུ་སྙིང་བྲོད་འདུག་ཕ་མ་གི་ངོས་ནས་འགན་ཆེན་པོ་ཡོད་རེད། དགེ་རྒན་དང་པོ་འདི་ར་ཡ་ཕ་མ་ཆགས་དགོས་ར། ཕྲུ་གུ་གི་ཕ་མ་ཆགས་དགོས་དུས། ཕ་མས་ཀྱི་མིག་དཔེ་བཟང་པོ་སྟོན་ཡ་དེ་གལ་ཆེན་པོ་རེད་ཤག་ཕྲུ་གུ་ཆུང་ས་ཆུང་ས་ནོར་འཁྲུལ་དཔེ་མང་པོ་བྱེད་ཀྱི་རེད་ད། ཡིན་ནའི་འདི་ཚོ་ང་ཚོ་གི་ལམ་སང་བཀའ་བཀྱོན་མ་བཏང་བ་བྱས་དེ་ནོར་འཁྲུལ་བྱས་སོང་མིན་པ་བྱས། དེ་མིག་དཔེ་སྟོན། དེ་ནོར་འཁྲུལ་བྱས་ན་ཨ་ནི་མཇུག་གུ་ལ་དཀའ་ངལ་ག་རེ་ཡོང་གི། དེ་སྐད་ཆ་ཕྲུ་གུ་ལ་སྐད་ཆ་ཡང་ཡང་བཤད། ཨ་ནི་དེ་འདྲའི་སློབ་གསོ་རྒྱག་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་ཕྲུ་གུ་གི་གཤིས་ཀ་འཇམ་པོ་ཡོད་ན་རང་བཞིན་མེད་ལ་ར། སློབ་གྲྭ་བཏང་དུས་ཁོ་རང་ནས་དཀའ་ངལ་འཕྲད་ཀྱི་མི་འདུག་གལ་སྲིད་ཕ་མས་ཀྱི་ནོར་འཁྲུལ་ཆུང་ས་ཆུང་ས་ལ་ཕྲུ་གུ་ཐུག་ཐུག་མང་པོ་བྱས་ན་ཕྲུ་གུ་གཤིས་ཀ་དཔེ་གྱོང་པོ་བྱས་ནས་ཨ་ནི་དེ་སློབ་གྲྭ་ལ་དཀའ་ངལ་འཕྲད་ཡ་དང་དེ་འདྲ་མང་པོ་བྱེད་ཀྱི་འདུག་ར། ཨ་ནི་གང་ཐུབ་ཐུབ་ཕྲུ་གུ་ལ་སྐད་ཆ་བཤད་ནས་ཨ་ནི་སློབ་གསོ་རྒྱབ་ལམ་སྟོན་སྟོན་བྱས་དེ་གལ་ཆེན་པོ་མཐོང་གི་འདུག་དེ། འདི་ད་དམིགས་བསལ་གྱི་ང་དགེ་རྒན་ཅིག་བྱེད་སྡོད་དུས་སྒང་ལ་ཨ་ནི་བཏང་འདུག་ག་ཕྱོགས་མང་པོ་ཞིག་བཏང་འདུག་དེ་གལ་ཆེན་པོ་མཐོང་གི་འདུག་